སེམས་པ་ཏིས་སྐྱོ་སོང་ར། དེ་རིང་ཏིས་མུཌ་མི་འདུག་ར། དྲང་པོ་བཤད་ར། སོ་སོ་ལུང་པ་ཤོར་ར། ཚེ་རིང་། ཅིག་ལ་ད་འཇིགས་པོ་ཡོད་དེ་གི། ལག་པ་ག་ལ་ཁྱི་དེར་ད་དེ། ཨ་ལེ་ལེ་གོ། དེ་རིང་ཚོང་རེ་གོ་ནས་པར་དཔེ་ཡག་པོ་བྱུང་སོང་ར། དེ་རིང་བིར་དང་དྷ་རམ་ས་ལ་ར། ཨ་ནི་ཁོང་ཚོ་ཡིན་ན་ནི་སུ་ཐོབ་ཀྱི་རེད་བསམ་གྱི་འདུག་ཁྱོད་ཡ་གེས་བྱས་ར་ད་ཡ། ཧ་མ་སོང་འགྲོ་འགྲོ་འགྲོ། སུ་ཐོབ་ཀྱི་བསམ། འགྲོ་བྱས་རེད་བསམ། ཨེ་ཤི་བིར་དང་དྷ་རམ་ས་ལ་སུ་ཐོབ་ཀྱི་རེད་བསམ་གྱི་འདུག་ཚོད་དཔག་བྱས་ན། ཧ་གོ་ཡ་མི་འདུག་ར། གཅིག་བྱས་ན་བིར་ཐོབ་རེད། གཅིག་བྱས་ན་དྷ་རམ་ས་ཐོབ་རེད། སུ་ཐོབ་ན་ཁྱད་པར་མི་འདུག་ཁྱེད་ད་ཚེ་རིང་ལགས་དེ་ཨ་ལུ་སྟར་ཀ་མར་དེ་རེད། ཨ་ལུ་ཀི་ལོ་8་ཐམ་པ་བླུགས་ཚར་དེ། ཨ་ལུ་ཞིམ་མདོག་ཁ་ཆགས་དེ་ན་ལ་རུ་ན། བཙོང་དང་ཊོ་མ་ཊོ་ཚང་མ་བཏུབ་དེ་ཤི། ཨ་ཡེ་ཤི་ལ་ལྕགས་ཚང་པོ་སོགས་སུ་དགོངས་དག་ལ་ཡིན་ད་ལ་ཁྱོད་ནང་སླེབས་ནི། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོ་འདི་ལ་ཉིན་བཞི་པ་ཆགས་ཡོད་ར། ཨ་ནི་ཁ་སང་ཚོང་ཧང་སང་ཡག་པོ་འདུག་ར། ཨ་ནི་ང་ཚོ་གཉིས་ཀྱིས་པུ་རི་དང་ཨ་ལུ་གང་ཚང་འགྲིམས་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་དེ་རིང་ད་ང་ཚོ་གཉིས་ཡ་བཙོང་ག་འགྲོ་ཡ་ར། ཨ་ལུ་པུ་རི་ཇ་ཡང་མགོ་ནས་བཙོང་ག་འགྲོ་ཡ་ཡིན་ར། ཨ་ནི་མི་མང་མང་ཆེ་ས་གིས་ང་ཚོ་གཉིས་ཨ་ལུ་པུ་རི་ཞིམ་པོ་འདུག་ལབ་ཡོད་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་འདི་ལས་ཡག་པ་བཏང་ཡ་གི་འབད་བརྩོན་ཞུས་ཡོད་ར། ཨ་ནི་གཞན་པ་ག་རེ་ཞུ་འདོད་བྱུང་སོང་ལབ་ན། དེ་རིང་ཨ་ནི་བིར་ཊིམ་དང་དྷ་རམ་ས་ལ་ཊིམ་རེད་འདུག་ར། ཨ་ནི་གཉིས་ཆ་ལ་all the best ལབ་ཡ་ར། གཉིས་ཆ་ཤུགས་རྒྱག་རོགས་བྱེད་ལབ་ཡ་ར། ཡ་ཡ། ཨ་ནི་ད་ལྟ་ང་ཚོ་འདི་ལ་གྲ་སྒྲིག་བྱེད་དུ་ཡོད་ར། ཨ་ནི་ཚང་མ་ད་ལྟ་ཆུ་ཚོད་9་པ་ལ་ང་ཚོ་ཡར་སླེབས་ར། ཨ་ནི་ཚང་མ་གིས་ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་དེ་རིང་ཉི་མ་སྐྱིད་པོ་ཡོང་བ་ཤོག་ཚང་མ་ལ་ཡ། ཨ་ནི་གནམ་གཤིས་འདི་དཔེ་ཡག་པོ་སྟོན་བ་ཤོག་ལབ་ཡ་ར། མདང་དགོང་ད་ཆར་པ་ཤི་མ་ཞིག་བརྒྱབ་སོང་། ཨ་ནི་གུ་རུ་དེ་ང་ཚོ་ཅིག་གུ་རུ་དེ་རླུང་གིས་འཕུར་ཡོད་ན་ཧ་གོ་མ་སོང་ར། ད་ད་ལྟ་ཡར་སླེབས་ར་མཐོང་གི་རེད་ར། འཕུར་མེད་ན་ཡག་པོ་རེད་ལབ་ཡ་ར། འཕུར་ཡོད་ན་ཡང་མགོ་ནས་ལས་ཀ་བྱེད་བསྡད་དགོས་རེད་ཡ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། དེ་རིང་ཉིན་མོ་འདི་ཡ། སྟོན་གི་སྟོན་གི་བྱེད་དགོས། ཨོ་པུ་རི་བཀྲ་དང་བཀྲ་བཞིན་པ་རེད་ད། འདི་ཕར་ལ་བཟོ་བསྡད་ཡོད་རེད་ཁོ་རང་གིས། ག་འདྲ་འདུག་དེ་རིང་ཉི་མ། ད་དེ་རིང་ཉི་མ་སྐྱིད་པོ་འདུག་ད་ད་ང་ཚོ་པུ་རི་བཀྲ་དེ་འདི་རྗེས་ལ་ནི་ང་ཚོ་ཨ་ལུ་ངོ་ཡ་ར། རེད་རེད། ཇ་ཟེར་ར། འདི་པུ་རི་བཀྲ་དང་བཀྲ་བཞིན་པར་དེ་བླུགས་ར། འདི་རྗེས་ལ་ཕར་བླུགས་ཡོད་རེད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། དེ་ཨ་ཅག་ཡེ་ཤེས་ལགས་སྙིང་རྗེ། དེ་ཨ་ཅག་ཡེ་ཤེས་ལགས་སྙིང་རྗེ། བཙོང་དང་ཊོ་མ་ཊོ་ཚང་མ་བཏུབ་དེ་ཤི། ཨ་ཡེ་ཤེས་ལགས་ལྕགས་ཚང་པོ་སོགས་སུ་དགོངས་དག་ལབ་ཡིན་ད་ལ་ཁྱོད་ནང་སླེབས་ནི། Thank you. Thank you ཡེ་ཤེས་ལགས། དེ་ཐུགས་རྗེ་ཆེ། འདི་ལ་ང་ཚོ་ཚེ་རིང་ལགས་ཀྱི་ཇ་བསྐོལ་དེ་ཡོད། ཇ་ཀ་རག་ཅའི། ཀ་རག་ཅའི་བསྐོལ་དེ་རེད། ཀྲོ་ལི་ཅའི་ཝ་ལ། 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 ཅའི། ཅའི་ལེ་ལོ་ལ། ཀྲོ་ལི་ཅའི་ཝ་ལ། चाय गरम, चाय गरम। ཀྲོ་ལི་ཅའི་ཝ་ལ། चाय गरम, हाँ, चाय गरम, चाय गरम। ཨོ་ཨི་གེ། ཡ་འོ། ད་དེ་ཆ་སོ་སོ་ར་ང་ཚོ་ཨ་ལུ་བཟོས་ཡ་ར། སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། གསོལ་ཇ་བཞེས་པ་ཕེབས་གནང་ཤོག་ཁྱེད་ད་ཚེ་རིང་ལགས་དེ་ཨ་ལུ་སྟར་ཀ་མར་དེ་རེད། ཨ་ལུ་ཀི་ལོ་8་ཐམ་པ་བླུགས་ཚར་དེ། བལ་ཏི་ནང་ལ་ཡོད་རེད། དེ་ཨོ་ཏོ་སོ། ཨེ་ཅིག་བལ་ཏི་ངེས་ཀྱང་། ད་ཚེ་རིང་ལགས་ཀྱི་བཟོ་རེད་ལ་ཡོད་དེ། ཨ་ལུ། ཨ་ལུ་སྟར་ཀ་མར་གྱི་རེད། ཚང་མ་ཕེབས་རོགས་གནང་། ཁ་ཚིག་རེད། སིམ་མ་རེད། ཡང་པོ་ག་ལེ། ཡ། མེ་ཚིག་མེ་ཤུགས་ཆུང་བཏང་མ་ར། ཨ་ཚ་ལག་པ་ཚིག་ཨ་ཚ། དེ་དེ་རིང་ཁོ་རང་གི་སྟར་ཀ་མར་གྱི་རེད་ལ་ཡིན་ཨ་ལུ་ར། ཨ་ལུ་ཞིམ་མདོག་པོ་ཆགས་འདུག་ན་ལ་རུ་ན། དེ་ཀ་ལུ་ར་མ། སོ་སོ་སོ་སྟེར་དང་དེ་བྱ་ཡ། ཀ་ལུ་ཡག་པོ་ཆགས་ཟིན་འདུག་ཨ་ཅི། ངེས་ངེས་ཡོ། སེ་མ། ངེས་ཡོ། སེ་མ་ད་ཡིན། ཅར་ད། ཧའི་ད། ལགས་སོ། ཨ་ལུ་ཞིམ་མདོག་ཁ་ཆགས་འདུག་ན་ལ་རོ་ན། ཨ་ཚ་གི་ལག་པ་ཚ་ཡི་འདུག་གས། འདི་ཅོག་འདི་འདི་དང་འདི་འདི་ཟུག་འདུག་གས། ས་རེད། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ཨ་ལུ་མཆོད་པ་ཕེབས་རོགས་གནང་། དེ་ཨ་ལུ་ཚོགས་ཚོགས་མཆོད་པ་ཕེབས་རོགས་གནང་། ཡ་ཐེངས་ཐེངས་བྱེད་གོ། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་འདི་ལ་ཅ་ལག་མར་དབོར་ཚར་ཡོད་ར། ཨ་ནི་འདི་ལ་མོ་ཊ་འདི་ལ་བཞག་ཤོད། འདི་ཚེ་རིང་། ཚེ་རིང་ལགས། ད་དེ་རིང་ཁ་སང་གནམ་གཤིས་དཔེ་ཡག་པོ་ཆགས་ས། ད་དེ་རིང་གནམ་གཤིས་ག་འདྲ་ཆགས་ཡོད། ཏིས་གོ་དེ། དེ་ལ་འདི་འདི་འདི་ཡང་ལེན་ཤོག་འདི་སའིཌ་ལ་བཞག་ཡ། ཏིས་འདི་འདྲ་བཞག་ཤོག་དེ་ད་དེ་རིང་གནམ་གཤིས། དེ་རིང་གནམ་གཤིས་དཔེ་ཡག་པོ་བསྟན་སོང་ར། ཨ་ནི་ཚང་མ་དེ་རིང་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། གནམ་གཤིས་སྤུས་དག་བསྟན་སོང་ད་དེ་རིང་། ཨ་ལས་ཁོ་ད་ནི་བྱེད་ལ་ཡོད་སོང་ལྟའོ། དང་པོ་བླུགས་ཤོག་ངས་བེག་བྱེད་ཤོག་ཨ་ལས་རེད། ངས་བེག་བྱེད་ཤོག་དེ་སྐྱོ། སྐར་མ་གཅིག་གོ། ཨོ་ཁེ། ནི་དེ་རིང་ད་ལྟ་ཞོགས་པ་ཆུ་ཚོད་9་པ་ལ་ནི་སྦིར་དང་ནི་དྷ་རམ་ས་ལ་ཊིམ་རེད་འདུག་ར། གཉིས་ཆ་ལ་ནི་ཡག་པོ་རྩེ་རོགས་བྱེད་ལབ་ཡ་ར། All the best ལབ་ཡ་ར། ཡ་ཡ་ནི་ང་ཚོ་ད་ལྟ་ཡར་ཁྱེར་ནས་ནི་ཨ་ལུ་པུ་རི། དགོངས་དག་དགོངས་དག་ནི་ད་ལྟ་ང་ཚོ་ཡར་ཁྱེར་ཡ་ར་སོང་། ང་ཚོ་ཅི་ཨ་ལུ་པུ་རི་ཡར་ཁྱེར་ར་ནི་ཚང་མ་མཆོད་པ་ཕེབས་རོགས་གནང་ལབ་ཡ་ར། ཨ་ནི་ཨ་ལུ་པུ་རི་ཚ་བོ་ཚ་བོ་ཡོད། མཆོད་པ་ཕེབས་རོགས་གནང་། ཨ་ནི་དེ་རིང་གནམ་གཤིས་ཡག་པོ་བསྟན་ཡོད་སྨོན་ལམ་ཡོད། དེ་རིང་གནམ་གཤིས་ད་ལྟ་ཡག་པོ་འདུག་ར། དགོང་དག་ཧ་གོ་ཡ་ཡོད་མ། ཁ་སང་དངོས་གཞི་སྒོམ་ས་ཏག་ཏག་ཐིག་ས། དེ་རིང་དངོས་གཞི་ག་རེ། ད་དེ་རིང་གཅིག་སྒོམ་ད་ཡང་དངོས་གཞི་ཅིག་དགོང་དག་ཧ་གོ་ཡ། གནམ་ད་ནི་དངོས་གཞི་སྒོམ་གི་ད་ཁྱོད། ད་ཡིན་ད། ད་ངོ་ཏིང་ངེ་རེད་འདུག་ར། ཧེ་དགོང་མོ་ཧ་གོ་ས་མ་ཡ། ཨ་ལེ་ཨ་ལེ་ཨ་ལེ། ཨོ་ལགས་སོ། ད་ཡང་དགོང་དག་ཆར་པ་རྒྱག་གི་དེ་ལྟ་བ་ར། ཡ་ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། ད་ཞོགས་པ་བྷྲེག་ཕཱསི་ལ་དེ་ང་ཚོ་ཅིག་སྐུ་མགྲོན་ཡག་ཤོས་ཆོས་བཟང་ལགས། ཞལ་ལག་སྙིང་པོ་གནང་གོ། བོ་ནི་ད་རྒྱ་ས་ད་སེ་ཀེན་བོ་ནི། ཨོ་དེ་དེ་ཙེ་ཏྲ་པེ་ཡག་པོ་པེ་ཡག་པོ་པེ་ཡག་པོ། Thank you. བོ་ནི་ཡག་པོ་ཆགས་ས་ད་དེ་ཁོང་ཚོ་གཉིས་བོ་ནི་རྒྱབ་དང་ང་ཚོ་གཉིས་ལ་པེ་ཡག་པོ་ཆགས་ས་ད། དེ་རིང་བོ་ནི་རེད། དེ་རིང་མ་རེད། འདི་བོ་ནི་མ་རེད། དེ་རིང་ཨ་ཅག་ང་ཚོ་བིར་ཨ་ཅག་ཅིག་གི་བོ་ནི་བྱེད་ས། བིར་ཨ་ཅག་ཡ། ཨོ་དེ་ཅག་ན་དེ་ཅག་ན། ང་གཉིས་བོ་ནི་རྒྱལ་དེ། བོ་ནི་ཅག་ཡ། ཡ་རྗེས་མ་ལས་དེ་རྗེས་མ། དེ་ཁོང་ཚོ་གི་བོ་ནི་ཅག་ཨ་ཅག་བིར་ཨ་ཅག་ཨ་ལེ་སྐལ་བཟང་། ད་རེད་རེད་ཉང་རེད། ཡ་ལ་སྟོ་མ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཡ། ད་དེ་རིང་བིར་དང་དྷ་རམ་ས་ལ་རེད་ར། ཨ་ནི་ཁོང་ཚོ་ཡིན་ན་གཉིས་སུ་ཐོབ་ཀྱི་རེད་བསམ་གྱི་འདུག་ཁྱོད་ཡ་གེས་བྱས་ར་ད་ཡ། ཧ་མ་སོང་། འགྲོ་འགྲོ་འགྲོ། སུ་ཐོབ་ཀྱི་སོང་། འགྲོ་བྱ་ཡོད་སོང་། ཨ་ལེ་འགྲོ་བྱ་ཡོད་སོང་ད། ཨ་ནི་ཨ་ཅག་འགྲོ་འགྲོ་ད། ལ། ཊིམ་གཉིས་ཀ་འགྲོ་འགྲོ་ད། ཁ་སང་ཡང་དྷ་རམ་ས་ལ་ད་ཅིག་རྩེ་ས་འགྲོ་བྱ་ས། རེད་རེད་རེད་རེད། ཁ་སང་བིར་ཨ་ནི་ཞི་ན་སོ་ད་ཤོ་མ་ད་2-1་ཆ་ར། གོལ་གཅིག་གི་མའི་ནས་འགྲོ་རེད། ཞི་མ་ཁྱད་པར་ཡོད་མ་རེད། རེད་རེད་རེད། ད་དེ་རིང་ཡ་འགྲོ་བྱ་ཡོད་སོང་ད་སུ་ཐོབ་མ་ཐོབ་ད་ཧ་གོ་མ། ཨོ་ཁེ་ཨོ་ཁེ། ཡ་ཡ། འདི་ཅག་ལ་བིར། ཧ་གོ། རེད་རེད་རེད། ད་སོ། ཨ་ཅག་ཡེ་ཤེས་བིར་དང་དྷ་རམ་ས་ལ་སུ་ཐོབ་ཀྱི་རེད་བསམ་གྱི་འདུག་ཚོད་དཔག་བྱས་ན། ཧ་གོ་ཡ་མི་འདུག་ར། ཅི་ཅི་ནི་བིར་ཐོབ་རེད་པུ། ཅི་ཅི་ནི་དྷ་རམ་ས་ཐོབ་རེད། སུ་ཐོབ་ན་ཁྱད་པར་མི་འདུག་བིར་ང་རང་གཞིས་ཆགས་རེད། དྷ་རམ་ས་ང་རང་བསྡད་ས་རེད། ཨོ་ཁེ་ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་11་ཕྱེད་ཀ་རེད་འདུག་ར། ང་ཚོ་གཉིས་ཞོ་ཇ་ཟ་མེད་ར། ཨ་ནི་བི་ཟི་ཆགས་དེ་ར། དེ་བྱས་ནས་ད་ལྟ་ང་ཚོ་གཉིས་ཞོ་ཇ་དང་ཉིན་གུང་ཁ་ལག་ཚབ་ནི་པུ་རི་དང་འདི་ཟ་དེ་ར། ཚེ་རིང་ང་ཚོ་གཉིས་མཉམ་དུ་ཟ་ཡ་ར། ཡ། མཆོད་པ་ཕུལ་དང་ཚེ་རིང་ལགས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ། རང་གཞན་འཇོམས་པའི་མདངས། བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། འདི་འདི་རེད་ག་རེ། ཞོ་ཇ་དང་ཉིན་གུང་ཁ་ལག་མཉམ་དུ་ཡ། མཉམ་དུ་ཡ། གཞན་པ་ཟ་ཡ་གི་དུས་ཚོད་རག་གི་མི་འདུག་ར། ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ནས་འདི་བཟོ་ར། འདི་ནེག་སི་ཌེ་ལས། ཨ་ནི་བཙོང་འདི་ར། འདི་བྱས་ནས། དུས་ཚོད་རག་གི་མི་འདུག་ཡ། གནམ་གཤིས་ག་རེ་བྱས་ཡ། གནམ་གཤིས། གནམ་གཤིས་དངོས་ལྟར་ད་ཁོ་རང་གནམ་གཤིས་དངོས་ལྟར་གནམ་གཤིས་ས་ཁྲ་ཞིག་ནས། རླུང་རྟ་རྒྱུ་ས་མ་རེད། ཨོ། ཆར་པ་ཏོག་ཙམ་བྱས་ན་ཅི། ཆར་པ་བརྒྱབ་ན་ད་སྐྱིད་པོ་ཆགས་ས་རེད་ཡ། ཨ་ནི་ད་ང་ཚོ་ཉིན་གུང་ཁ་ལག་ཟ་ཡ་ར། ཨ་ནི་ད་ལྟ་ཨ་ནི་ཞོགས་པ་ད་ལྟ་བིར་ཊིམ་དང་དྷ་རམ་ས་ལ་ཊིམ་ཡ། བིར་ཊིམ་བེད་ཤོར་ས་ར། ཨ་ནི་ཡིན་ན་ཡང་སེམས་ཤུགས་མ་ཆག་ལབ་ཡ་ར། རྗེས་མ་ལོ་ད་ལྟ་ཚར་གཅིག་རྩེ་ཡ་ཡོད་ས་ར། ཨ་ནི་འདི་ལ་ཨ་ནི་ཤུགས་རྒྱག་རོགས་བྱེད་ལབ་ཡ་ར། ཨ་ནི་དྷ་རམ་ས་ལ་ཁོ་རང་ཚོ་ཊིམ་ལ་ཨ་ནི་all the best ལབ་ཡ་ར། ཡག་པོ་ཐོབ་སོང་ར་དེ་རིང་། བཀྲ་ཤིས་བདེ་ལེགས་མང་མང་པོ་ཡོད་ར། ཡོད་ཡོད་ཡོད། ཨ་ནི་བིར་ཊིམ་ཁོ་རང་ཚོ་ལ་ཨ་ནི་better luck next time ཡ། རྗེས་མ་ཡག་པོ་ཤུགས་རྒྱག་ལབ་ཡ་ར། ད་ལྟ་མེཆ་གཅིག་ཡོད་ར། འོན་ཏེ་ལ་འོན་ཏེ་ལབ་ཡ་ར། ཨ་ནི་ཚང་མ་ ཉི་མ་སྤྲོ་བོ་ཡོང་བ་ཤོག་དེ་རིང་ཉི་མ་དེ་ཡ་ང་ཚོ་གཉིས་ད་རེད། རེད་རེད་རེད། སེམས་པ་ཕམ་ཡ་མ་རེད་ཡ། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་ཨ་ནི་རྗེས་མ་ཡག་པོ་རྩེ་རོགས་བྱེད། འདི་ནེག་སི་གེམ་དེ་ལ་ཡ། མ་བྱུང་ན་རྗེས་མ་ལོ་ལ་ཡག་པོ་རེད་མ་རེད་ར། རེད་རེད་རེད། ཨོ་ཁེ། ད་ཁ་ལག་ཟ་འོ་ར། ཁ་མང་དྲགས་ཤིག་ང་ཚོ་གཉིས། ཕྱིར་ཕྱིར་ནང་། ཤི་ལ་ཆེ་ད། ཨོ་ཁོ་རང་པུ་རི་ཁོ་རང་ཟ་ར་གཅིག་ལ་ཡིབ་ད་ཡང་གཅིག་ལ་ཡེ། ད་སོ་སོ་པུ་རི་སོ་སོ་ལ་ཟ་རེ་ཞིམ་པོ་འདུག་ལབ་ན་སྟོན་ར་འགྲོ་སྟོན་འགྲོ་ད། ང་ལ་ཏིས་སྤྲད་ད། ཏིས་ད། ཨོ་ཁེ། ད་ང་ཏིས་བྱས་ད། ང་ད་ཟ་ཟ་དེ་ཡོད། ཁ་སང་ཟ་དེ་ར་ཉིན་ག་ལ་དེ་རང་དེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་ཡ་ནི་ཏིང་ཏིང་ཅོ་ཀ་སི་ཊ་མར་ལེགས་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་དེ་རིང་ཚོང་དཔེ་ཡག་པོ་ཆགས་སོང་ར། ཨ་ནི་ད་ལྟ་ང་ཚོ་འདི་ལ་ལས་ཀ་བྱེད་དུས་ར་ཚེ་རིང་ང་ཚོ། འདི་ཡང་དྲག་ཤོས་འདི་ཡང་། དེ་ཚེ་རིང་། ཚེ་རིང་ལགས། ངས་བདམས་གས། དེ་ཁོ་ཡི་འདི་བདམས་དེ་སུ་ར། ཁ་ཅིག་ལ་འདི་ལྗིད་ཁོག་ཚོགས་ཡོད་ར། འདི་ཡང་ལྗིད་ཁོག་ཚོགས་ཡོད་ར། འདི་རླུང་བཀྱག་གི་མ་རེད་ཡ་འདི། འདི་སིན་ད་ང་འདི་ཚོ་ཊའིཊ་བཟོ་དེ་ཡོད་དེ་ལ་ཡ། སང་ཉིན་ཆར་པ་འགྲོ་རྒྱག་ཡང་དགོང་དག་ཆར་པ་འགྲོ་རྒྱག་ན། ཨོ་ཁེ། སྒྱུམ་ཉེ་བའི་འདི་གི། འདི། ཐེངས་ག་འདི་དེ་ལྗིད་ཁོག་ཆུང་བ་འདི་གི། འདི། འདི་ས་རེད་ཡ། འདི་ལ་ཅིག་ལྟ་ན། འདི་གང་ལ། འདི་ཚོ་འཐེན་གི་ར། ཆུ་མ་ཡེ་འགྲོ་ར་ད། ཨ་ལས་འོང་འདི་ཆུ་འགྲོ་ས་རེད། ད་ཕ་ཆུ་སའིཌ་ལ་ལྟའོ། མི་ཁྱོ། ཁྱེད་ལག་པ་ཅིག་ཆག་མི་འདུག་ཨོ། ཕ་ལ་ལྟ་ཞིག་འདི་སའིཌ་ལ་ཅིག་ལྟ་ཞིག་དེ་ལ་ཡིན། ཨོ། དེ་ལ་ཅིག་ལྟ་ར། འདི་སའིཌ་ལ་ཅིག་ལྟ། འདི་སི་ཕར་ན་ར། ཡིན་འགྲོ་ཡ། འདི་སའིཌ་ལ་ལྟ། ནི་ནི་ལ་ཡིན་པས། ཨོ་འདི། གཅིག་བྱས་ན་རིག་ས་རེད། ཡ་ཡ་ནི་ཏིང་ཏིང་བྱེད་གོ། ཨ་ནི་ད་ལྟ་ང་ཚོ་ཚར་སོང་ར། ཚར་སོང་རྗེས་ལ་མར་འགྲོ་ཡ་ཡིན། སང་ཉིན་གྱི་གྲ་སྒྲིག་བྱེད་དགོས་ར། སང་ཉིན་གྲ་སྒྲིག་བྱེད་དགོས་རེད། སང་ཉིན་གྲ་སྒྲིག་བྱེད་དགོས་རེད། ཨ་ནི་དེ་རིང་ལྷག་དཀར་རེད། ཨོ་གོར་ཆེ་དྲག་འགྲོ་དགོས་ར། གོར་ཆེ་དྲག་ད་ག་འདྲ་བྱས་ན་མི་འགྲོ། ཡ་ཡ་ནི་ཏིང་ཏིང་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡིན་ར་ཡོད། ཏིང་ཏིང་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡིན་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ཡིན། ཚོང་བཙོང་ཚར་ཡ་ར། ཚང་མ་ཚོང་ཉིན་གུང་རྗེས་ལ་ཡ། ཨ་ནི་ཚོང་ཧང་སང་ཡག་པོ་ཆགས་སོང་ར། ཚང་མ་ལ་རྒྱབ་སྐྱོར་ཆོག་ལ་ཐུགས་རྗེ་གནང་ལ་ཡ་ར། ཚེ་རིང་། གཅིག་ལ་ད་ལྗིད་པོ་ཡོད་དེ་གི། ལག་པ་ག་ལ་ཁྱི་དེར་ད་དེ། ལེ་ལེ་ལེ་གོ། ཨོ། དེ་རིང་ཚོང་རེ་གོ་ནི་དཔེ་ཡག་པོ་བྱུང་སོང་ར། ཡག་པོ་དཔེ་ཆགས་སོང་ར། ཆར་པ་དཔེ་བརྒྱབ་མ་སོང་ནི་གནམ་གཤིས་ཡག་པོ་ཞུ་སྟོན་སོང་ར། ཨོ། ཚོང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་འདི་ག་ལ་དེ་རིང་བི་ཊིམ་ཤོར་ས་དེ་སེམས་པ་སྐྱོ་སོང་ར། དེ་སེམས་པ་སྐྱོ་སོང་། དེ་ཡིན་ན་ཡང་ད་ཤོར་བ་དང་ཐོབ་པ་ཡོང་སྲིད་ར། རེད་རེད། ནི་མ་འོངས་པ་ལ་ཤུགས་རྒྱག་རོགས་གནང་བི་རེད། ཨོ་སེམས་པ་དེ་སྐྱོ་སོང་ར། དེ་རིང་དེ་མུཌ་མི་འདུག་ར། དྲང་པོ་བཤད་ར། སོ་སོ་ལུང་པ་ཤོར་ར། ཨ་ནི་ད་ང་ཚོ་ཚོང་རྒྱག་ས་ར། ལ་ཌིམ་ས་ཌིམ་ས་ལ། ཨ་ནི་ཌིམ་ས་ར། ཨ་ནི་ད་མ་ལོ་འདྲའི་ནང་ལ། ཨ་ནི་སང་ཉིན་ཞིག་ཡ། ཉོ་ཆ་རྒྱག་དགོས་ར། དེ་ཕྱི་ནས་ད་ལྟ། ཆུ་ཚོད་2་པ་རེད་ཤག་ཨ་ནི་མར་འགྲོ་ཤག་ར། ཨ་ནི། ཡ་ཏིང་གི་ཏིང་གི་ཆེ་བ་ད་ང་འདི། ཆེ་བ་འདི་སེམས་ལ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ཁེ། ད་འདི་མ། ཨ་ཅག་ཡེ་ཤེས་པ་དེ་ཁྱེར་བར་ཡ། ཨ་ཅག་ཡེ་ཤེས་པ་དེ་ཁྱེར་བར་འགྲོ། འདི་སེམས་ནས་འགྲོ་དེ། ཡ། ཅ་ལོ། གཉེར་ལ་འགྲོ། ཨ་ལེའོ། དེ་ད་ང་ཚོ་འགྲོ་དེ་རེད་ལེ། ད་དེ་ཉིན་མ་ལ་ཨ་ཅག་ནང་པ་དེ་ཡ་གོམ་པ་རྒྱབ་ནས་འགྲོ་དགོས་ཡ། ཁ་ཅིག་ན་ན་ག་རི་ཁང་ལ་བཀག་ཞིག་ཡ་ང་ཚོ། ཨ་འདི་བྱས་ནས། ཡ་ཡ། ནང་ལ་ར་སྟོན་དགོས་ར། ད་ཚེ་རིང་དང་ང་ཚོ་ནང་ལ་འབྱོར་ཚར་སོང་ར། ཨ་ནི་ད་ལྟ་ཏིས་རེསི་བྱས་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་གཉིས་སང་ཉིན་གྱི་ཉོ་ཆ་རྒྱག་འགྲོ་ཡ་ར། ཨ་ནི་དེ་རིང་ང་ཚོ་གཉིས་ཀྱི་ཚོང་དཔེ་ཡག་པོ་ཆགས་སོང་ར། ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་ར། ཁྱེད་རྣམ་པ་ཚོ་ཐུགས་རྗེ་ཆེ་གནང་ལབ་ཡ་ར། ད་ལྟ་ང་ཚོ་སབ་སི་ཀ་རའི་བར་མང་པོ་སླེབས་སོང་། ཨ་ནི་མི་གཞན་པ་མང་པོ་དཔེ་སླེབས་སོང་ར། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ང་ཚོ་གཉིས་སེམས་ཤུགས་ཡར་འཕར་སོང་ར། དངོས་གནས་ལབ་ཡ་ར། ཨ་ནི་འདི་ག་ལ་ང་ཚོ་གཉིས་ཀྱི་ད་ལྟ་ཨ་ལུ་པུ་རི་ཇ། ད་དུང་འདི་ལས་ཡག་ཡག་བཏང་ཡ་ར། ཊ་རའི་བྱས་ཡིན། ཡ་ཡ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་next vlog ལ་མཇལ་ཡོང་། ཨ་ནི་ཚང་མ་ཚེ་རིང་། Bye.